ལེའུ་11པ། གླེན་མ། རང་ཚོད་མི་ཐུབ་པའི་གླེན་མ། ཁྱེད་རང་སྐྱོབ་ཆེད་རང་སྲོག་ཡང་བློས་བཏང་ཆོག་ཁྱོད་འདི་ལྟ། ཁྱེད་དོན་ངོ་མ་ཆི་ཟིག་འདང་རྒྱག་གི་ཡོད། ཁྱེད་ཆི་ཟིག་ར་འདོད་ནི། འདི་ས་གང་ཟིག་རེད། ཆི་རེད། ད་ཅི་བྱུང་བའི་དོན་དག་ཁྱེད་བརྗེད་སོང་ནི་ཆི་ཡིན་དེ། ཆིང་ཨར། མོ་ཆི་མོ་ཟིག་རེད། མྱི་འདྲ་ཕོག་མེད་ལ། མོ་འཚམ་པོ་བདེ་མོ་རེད། ཁྱེད་སེམས་ཁུར་ཡེ་མི་དགོས། དེ་ལྟས་གི་ཁྱེད་ཁྱོད་རང་ཉིད་ལ་སེམས་ཁུར་ཡེ་ན་རེད། མོ་སྐྱོན་མེད་ན། ད་ང་སེམས་བདེ་སོང་ནི། ཁྱེད་དུས་རྒྱུན་དུ་ངན་པའི་རང་བསྟོད་བྱས་ནས་རང་ཉིད་རིག་རྒོད་ངར་བ་ཟིག་ཡིན་ཟེར་གི། དེས་ན་འདི་མོ་ལོག་རྟོག་ཟིག་གཏོད་སྲོལ་ཡོད་ནི། ཁྱེད་འདི་གི་བཤད་དོན་ཅི་ཡིན། ད་ཅི་ཁྱེད་བར་དོའི་ཁྲི་ང་སྐོར་ར་ཟིག་རྒྱབ་བའི་ཕྱིར་ཡོང་བ་ཁྱེད་ཤེས། མེ་དཔུང་གི་རལ་གྲི་ཕྲག་ཐོག་ནས་ཟུག་ཤུགས་འགྲན་ཟླ་བྲལ། ཁྱེད་ད་རུང་བྱ་སྒོ་བྲག་རྒྱག་རྒྱག་བྱས་ན། རང་སྲོག་འཆོར་བའི་ཉེན་ཁ་ཡོད། ཁྱེད་འདི་མོ་ལོག་རྟོག་གཏོད་སྲོལ་ཡོད་ཀ། ད་ཅི་ཆིང་ཨར་ཉེན་ཁ་ཆེ་གི། མོ་སྐྱོབ་རྒྱུ་གལ་ཆེ་གི་མོ། ང་ད་མོ་དེ་འདང་རྒྱག་ཁོམ་ཟིག་གང་ན། རེད་ཡ། རྗེས་ནས་མེ་དཔུང་ཟེར་བའི་སྟེང་འདི་ཆི་ཟིག་བཏང་ཐལ། ཁྱོད་ལས་དྲང་གི་ཟེར་དགོས་ནི་རེད། དོན་དངོས་སུ་ཁྱེད་རླུང་སྒོམ་ཚུལ་ཙམ་ར་མི་ཤེས། ཡིན་ཡང་ཁྱེད་མི་ཤེས་ཤེས་ཁ་དང་ཆིག་ཐོག་ཆིག་ཚག་བྱས་ནས་རླུང་ཁུ་ལས་སྟེང་ང་དྲངས་པས་ཁོའི་ནང་གི་རྩ་ལམ་འཁྲུགས་ཏེ་རྨས་སྐྱོན་ལྗིད་མོ་བྱུང་བས་ད་བྲོས་སོང་ནི་རེད། ད་རུང་། དོ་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 གཅིག་དོ། ཁྱེད་བཤད་ནི་ངོ་མ་རྙོག་འཛིང་རེད། ཁྱོད་དེ་དོན་ནི། ངས་མེ་དཔུང་ཟེར་གོ་ནི་རྩ་ཆེན་འདི་ཕམ་གི་ཞིག་བཏང་ཟེར་གོ་ནི་རེད་ལ། དེ་ན་ཁྱེད་མི་ཤེས་ཤེས་ཁོ་ར་ཆིག་ཐོག་ཆིག་ཚག་ཟེར་དགོས་དོན་མེད་ན་ཐད་ཀར་དུ་ངས་མེ་དཔུང་ཟེར་གོ་ནོ་སྟེང་ངན་དུ་ཕམ་གི་ཞིག་བཏང་ཟེར་ན་དེ་ར་མོ། ཁྱོད་འདི་ལྟ། མེ་དཔུང་ཟེར་གོ་ནོ་དེ་ར་ཡ་མཚར་གི་ཅང་མེད་གི། དོ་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 དོ། ད་ང་ཁྱེད་ཚོ་སྲོག་སྐྱོབ་གི་དྲིན་ཆེན་ཉན་སོང་ནི་རེད་ལ། ཁྱོད་དགའ་རྒྱུ་ང་སོང་ནི་རེད། ཁྱེད་མེ་དཔུང་ཕམ་གི་ཅིག་བཏང་རུང་། ད་སྟེས་དབང་གི་རྒྱལ་ཁ་ཡིན་པས་ཁྱོད་ང་རྒྱལ་དེ་འདྲ་མ་སྐྱེས་ན་འགྲིག་ནི་རེད། དོན་ངོ་མ་ཁྱོད་དྲག་རྩལ་ཆི་མོ་ཟིག་ཡིན་འདུག་ད་ཁྱོད་རང་གི་སེམས་ན་གསལ་ནི་རེད། དེ་རེད་ལ། ཐེངས་རྗེས་མ་ཁོ་ཐུག་བཏང་རེས། ད་དཔའ་རྩལ་ངོམ་གི་མ་འདུག་དེ་མིན་དུས་ཁྱོད་ཆི་ལོ་མ་གཏོགས་མེད་པ་ཁོ་ཐག་ཡིན་ནི་རེད། ང་ཁྱོད་སྲོག་སྐྱོབ་གི་དྲིན་ཆེན་ཡིན་ནི་རེད། སྐད་ཆ་ཡག་པ་བཤད་ན་མི་ཆོག་པ། ཨ་ཆོག་གི། འོ་ན་ད་རྗེས་ཕྱོགས་ཁྱེད་ཁྱོད་ཁ་དེ་བདག་ཟིག་ཡིན་སྐད་དུ། ཁྱེད་འདང་གསལ་བོ་ཟིག་རྒྱོབ། ཁྲིག་ཁྲིག་མེད་ན་ང་འདི་དྲག་རྩལ་གི་ཕྱོགས་འཇོན་ཐང་ལྡན་པའི་མྱི་ཟིག་ཡིན་ན་ཐང་གི། ནམ་ཉི་མ་ཟིག་ག་དྲག་རྩལ་མཁན་པོ་ཟིག་གི་གྱུར་སོང་ན། མེ་དཔུང་ཟེར་གོ་ནོ་སྟེང་ངན་དུ་དབང་བསྡུ་ཐུབ་ན་ཐང་། དེ་ན་ད་ཚང་མ་སེམས་བདེ་བ་སོང་ཞིག་ཁྱེད་འདི་ལྟར་བཤད་ན་ཁྱོད་དྲག་རྩལ་སྦྱང་རྒྱུ་དགའ་ནི་མིན་ན། དྲག་རྩལ་ཤེས་ན་གཞན་གི་ཐུབ་ཚོད་ལས་ནི་མ་རེད། ཁྱོད་ར་གཞན་གི་ཐུབ་ཚོད་ཀྱོ་སྐྲག་ནི་རེད། མ་མཐའ་ཡང་ཁྱེད་ང་ཐུབ་ཚོད་ལས་ཐུབ་ནི་མ་རེད། དེ་རེད་ལ། དྲག་རྩལ་སྦྱངས་ན་སྡུག་མྱོང་གོ། གོམ་པ་གཅིག་གི་ཡང་རྩེ་འབུད་ཀྱི་ཟིན་ན་ད་དཀའ་ནི་རེད། གལ་ཏེ་ཁྱེད་དྲག་རྩལ་ཟིག་ཤེས་རེས། ད་དོན་རྐྱེན་རྒྱུན་མ་ཆད་ནི། མྱི་ངན་ཁ་ན་གཏམ་བཟང་མེད། ཁྱེད་ང་མཐོང་ཆུང་མ་ཡིན། ཁྱོད་ཆི་ཟིག་མ་ཉན་ད། ངའི་ཁོག་ན་ཟུག་སྐྱེ་གི། ད་སྐབས་ཁྱོད་ལུས་སྟོབས་ཞན་པས་ཤེད་ཤུགས་དེ་འདྲ་འཕེལ་མི་ཉན། ཁྱོད་ལུས་སྟེང་གི་རྩ་ལམ་བདེ་བ་བཏང་ན། ད་སྐྱོན་ཡོང་ནི་མ་རེད། འདི་ཁྱེད་ང་ཁོང་ཁྲོ་ལངས་ནི་རྐྱེན་རེད། ཕར་བལྟས་ན་ཁྱེད་ང་སེམས་ཁུར་ཡེད་གི་ཡོད་ཀ་ཟིག་རེད། ཨེ་ཡ། སེམས་ཁུར་ད་ལས་བྱེད། ངས་ཁྱོད་སྔ་མོ་ནས་ཤི་རྒྱུར་འདོད་ལས་སྐྱག་གི། གལ་ཏེ་ཁྱོད་ཤི་སོང་རེས་ཨ་ནི་གི་ད་རུང་རྒྱལ་ཕམ་ག་དབྱེ་བ་བརྩི་མེད་ལ། ལོག་གཏམ་བཤད་གི་མ་འདུག་སེམས་སྐྱིད་པོ། དེ་ན་ད་ངས་གསོ་རྒྱུ་བྱོས། ངས་ཁྱེད་ཚང་གི་སྤྱི་གཉེར་མ་བརྡ་བརྒྱབ་ན་ཁོ་ལེན་གི་ཡོང་ནི་རེད། ཐུགས་རྗེ་ཆེ། དེ་ཟེར་མི་དགོས། ཁྱེད་ཡར་ཀོང་ཇོ་ཡིན་ནོ། མེ་ཧུང་གིས་བར་དུ་ནས་ཤེས་སོང་ཟིག། འགོག་སྲུང་དམ་པོ་བྱས་ཡོད་པའི་རྒྱལ་པོ་ཡན་གྱི་དཔོན་སྒར་ར་ཡང་མེ་ཧུང་གཅིག་པུ་ཕུད་རྒྱུ་བྱེད་ཐུབ་གི། ད་རུང་དཔོན་སྒར་ན་མྱི་ཟིག་གི་ཆེད་དུ་ཁོ་མཐུན་རྐྱེན་སྒྲུབ་གི་ཡོད་ནི་ཟིག་རེད། དོན་དག་འདི་ངོ་མ་འདང་དཔོག་དཀའ་གི་ཡ། དེ་ཡིས་བཤད་ན། འུ་ཆོའི་ནང་ན་ངན་འབྲེལ་སྟེང་གི་གསང་མྱུལ་ཟིག་ཡོད་ནི་མིན་ན། དོན་ངོ་མ་དེ་སུ་ཟིག་ཡིན་ན། རྒྱལ་པོ་ཡིན། དོན་དག་འདི་ཁྱེད་ཀྱིས་དེ་འདྲ་སེམས་ཁུར་ཡེད་མི་དགོས། དཔོན་སྒར་ན་གསང་མྱུལ་ཡོད་མེད་དང་མྱི་སུ་ཟིག་ཡིན་འདུག་དེ་གཙོ་བོ་མ་རེད། གནད་འགག་སྐབས་འདི་ཀོང་ཇོ་ཆེན་རེམ་མ་རྒྱལ་ས་བསྐྱལ་བཏང་ན། དེ་དགྲ་བོ་འདུལ་བའི་ཐབས་དགའ་ཟིག་རེད། རེད། ཁྱེད་བཤད་ནོ་འགྲིག། ང་ངོ་མ་མགོ་འཐོམས་སོང་ནི་རེད། ཀོང་ཇོ་སྲུང་སྐྱོབ་བྱེད་རྒྱུ་འདི་དོན་དག་གལ་ཆེན་ཟིག་རེད། ངས་བསམ་ན། ཀོང་ཇོ་ཆེན་ཕྱིར་རྒྱལ་ས་བསྐྱལ་རྒྱུའི་དོན་དག་འདི། དེ་མོ་སླ་མོ་ཟིག་ཆི་ཡིན་འདུག། མ་མཐའ་ཡང་མེ་ཧུང་གིས་རང་ང་སྐྱུར་ནི་མ་རེད། ཨོ་ལེ། ཡིན་ཡང་། ཁྱེད་ཨ་ཕྱི་ད། ད་ཐེངས་མེ་ཧུང་དཔོན་སྒར་ཧོལ་རྒྱུག་བྱེད་དུས། ཁོའི་དྲག་རྩལ་དེ་སྔོན་ངས་མཐོང་བ་དང་བསྡུར་ན་ཡང་ལོག་ལམ་གྱི་ཚད་ངེས་ཅན་ཆེ་འདུག། ལྷག་པར་དུ། ཁོའི་ལག་གི་རལ་གྲི་དེ་ལས་ཐོན་པའི་ཟིལ་ཤུགས་དེ་འགྲན་ཟླ་བྲལ་བའི་རྫུ་འཕྲུལ་གྱི་མཐུ་སྟོབས་ལྡན་པ་རེད། ངོ་མ་ཡ་ང་བ་ཞིག་རེད། དཔོན་སྒར་ན་སྲུང་དམག་འདི་འདྲའི་མང་ང་ཞིག་ཡོད་རུང་ཁོ་ལ་ངོ་ཡ་བྱེད་ཐུབ་པའི་མྱི་གཅིག་ཀྱང་མེད། འདང་བརྒྱབ་ན་འཇིགས་སྣང་སྐྱེ་ནི་ཟིག་རེད། མེ་ཧུང་གིས་བཟུང་ཡོད་པའི་རལ་གྲི་དེ་རལ་གྲི་ཁྲག་འཐུང་མ་རེད། རལ་གྲི་ཁྲག་འཐུང་མ། འདི་ཆི་ཟིག་ཡིན་ནི་རེད། ངག་རྒྱུན་ལྟར་ན་རལ་གྲི་ཁྲག་འཐུང་མ་མྱི་གསོན་པོའི་ཁྲག་གིས་བཟོ་དགོས་ཟེར། བླ་གསུམ་གྱི་གྲི་ཟོས་ནས་སྲོག་ལྡན་གྱི་གྲི་འཚོལ་དགོས། དེ་ལྟར་བྱས་ན་རལ་གྲི་ཁྲག་འཐུང་མ་སྲོག་ལྡན་ཞིག་དང་འདྲ་བར་གྲི་འགོག་མཁན་དང་ངོ་བོ་དབྱེར་མེད་དུ་གྱུར་ནས་རྫུ་འཕྲུལ་གྱི་ནུས་ཤུགས་ཡ་ང་བ་ཞིག་ཡིན་ཟེར་གི། ཡིན་ན་ཆིན་ཕིན་གྲོང་རྡལ་གྱི་དམག་གསོད་གྱོད་དོན་དེ་དག་མེ་ཧུང་གི་གྲི་རྩལ་སྒྲིབ་སྦྱོང་བྱེད་ཆེད་རེད་ལ། ངས་ཤེས་གསལ་ལྟར་ན། མེ་ཧུང་གི་རལ་གྲི་ཁྲག་འཐུང་མ་ད་སྐབས་གྲི་འཚོལ་བའི་ཚད་ལ་སླེབས་ཡོད། གལ་ཏེ། ཁོས་སྒྲིབ་སྦྱོང་བྱས་ནས་ལེགས་འགྲུབ་བྱུང་བཏང་ན། མཇུག་འབྲས་བསམ་ཡུལ་ལས་འདས་པ་ཞིག་ཡིན་རྒྱུ་རེད། ངེས་པར་དུ་ཁོ་བཀག་འགོག་ཡེད་དགོས། ངས་ད་བར་དུ་ཁོའི་རྗེས་འདེད་དོན་ནི། ཁོའི་སྤྱོད་ངན་བཀག་འགོག་བྱེད་དགོས་ཆེད་ཡིན། དེ་མི་ཚད། ཁོས་རལ་གྲི་ཁྲག་འཐུང་མ་སྦྱང་བར་བཀག་འགོག་མ་བྱས་ན་ཀོང་ཇོ་གནོད་སྐྱེལ་རྒྱུ་རེད་འདུག། སྔོན་ཆད་ཁྱེད་གྱོད་དོན་འདི་དག་རྩད་གཅོད་རྒྱུ་ལས་ཀོང་ཇོ་གར་ཡོད་འདིར་ཡོད་ལ་རྩད་གཅོད་རྒྱུ་འགོར་འགྱངས་བྱས་པས། ངའི་སེམས་ནས་སྐྱིད་པོ་ཟིག་མ་རེད། དེང་སྐབས་བལྟས་ན་ང་ཚོ་གོ་བ་ལོག་སོང་ཟིག། ཡིན་ཡང་ངས་ཁྱོད་དགོངས་དག་ཞུས་ནས། རྒྱལ་པོ་ཡན་གྱིས་དེ་ལྟར་གསུང་ཚུལ་ཆི་ཡོད། ཡིན་ཡང་ཁྱེད་བལྟས་ན། ད་ཐེངས་མེ་ཧུང་ང་བུ་མོ་ཀྲོ་གི་རྨས་ཕོག་སུ་བཅུག་ཡོད་པའི་དུས་འདི། ང་ཚོས་ཁོ་ཕར་རྒོལ་བྱས་ནས་རྩ་མེད་དུ་གཏོང་བའི་དུས་སྐབས་དགའ་ཟིག་རེད། ཕྱི་ཚུལ་ནས་ཚོད་དཔག་བྱས་ན་དེ་ལྟར་བསྒྲུབ་ན་ཆོག་གི། འོན་ཀྱང་བུ་མོ་ཀྲོ་གི་དྲག་རྩལ་དེ་འདྲ་ང་རྒྱུས་མེད་པས་མེ་ཧུང་ང་རྨས་ཆི་མོ་ཟིག་ཕོག་འདུག་ངས་ཐག་གཅོད་བྱེད་མི་ཐུབ། དེ་རྐྱེན་གྱིས་སྐབས་འདི་དང་བསྟུན་ནས། ངས་ནག་ཉེས་དགུ་འཛོམས་ཀྱི་གདོན་འདྲེ་དེ་ངོ་མ་འདུལ་ཐུབ་མིན་གསལ་བོ་བྱེད་དཀའ་གི། ཀོང་ཇོ་གི་བདེ་འཇགས་དང་། འབངས་མི་སེར་རྣམས་ལ་དྲང་བདེན་རྩོད་ཆེད། ངས་ད་ལྟ་གོང་མའི་ཕོ་བྲང་གི་སྲུང་དམག་7000འགའ་མཐར་འདྲེན་གྱི་ཡིན། དེ་ཡིན་ན་ཁྱེད་མེ་ཧུང་འདུལ་བར་གཞོགས་འདེགས་བྱེད་པ་དང་ཀོང་ཇོ་སྲུང་སྐྱོབ་བྱས་ཏེ་རྒྱལ་སར་སྐྱེལ་ཆོག། རྒྱལ་པོ་ཡན་གྱིས་བཀོད་སྒྲིག་བྱས་པར་བཀའ་དྲིན་ཆེ། ཁྱོད་འདི་དགྲ་འཐབ་གི་འཐབ་གི་དཔའ་ངར་ཇེ་ཆེ་རེད། དེ་མོ་ཟིག་མིན་ན་སྔོན་ཆད་ཁྱོད་གོང་མའི་དགྲ་ལྷ་གསེར་ཁྲབ་ཅན་ཞེས་པའི་ཆོ་ལོ་གནང་ནི་མ་རེད། དམག་མི་ཁྲི་འབུམ་ཁྲོད་དུ་གཅིག་པུའི་རྒྱན་དུ་ཐུབ་པ་ཁྱོད་མ་གཏོགས། ང་རང་ཡ་མཚན་ནི་ཟིག་ག། ཁྱེད་ཆི་ཟིག་ག་རང་གི་དཔའ་རྟུལ་ཡལ་གི་བཞུག་གི། སྔོན་ཆད་ཀྱི་མཐུ་སྟོབས་དེ་ཕྱིར་མི་མངོན་ནོ་ཆི་ཟིག། རྒྱལ་པོ་ཡན་གྱིས་བསྟོད་རྒྱུ་མང་ཐལ། ཁྱོད་མིང་དོན་གཉིས་ལྡན་ཡིན་པ་ངའི་སེམས་ནས་གསལ་ནི་རེད། ཁྲིག་ཁྲིག་མེད་ན་མེ་ཧུང་གིས་ཡང་བསྐྱར་རྒྱལ་ཁམས་འགྲིམ་པའི་རྐྱེན་གྱིས། ངས་སྔོན་ཆད་ཀྱི་དགྲ་ལྷ་གསེར་ཁྲབ་ཅན་གྱི་གནམ་འོག་ན་འགྲན་ཟླ་བྲལ་བའི་དྲག་རྩལ་དང་དཔའ་བོའི་བརྗིད་ཉམས་དེ་ད་རུང་ཐེངས་གཅིག་ག་མཐོང་ཐུབ་ན་ཐང་། ཇག་གི་ངོ་ཁུམ་འདི་གདོང་ནོ་ངོ་མ་སྤུས་ལེགས་རེད། ངོ་མ་སྤུས་ལེགས་རེད། དགེ་རྒན། ཇག་གི་ངོ་ཁུམ་འདི་གདོང་ནོ་ངོ་མ་ཅིག་ཡག་གི། ཁྱེད་ང་བྱིན་བཏང་ན་ཆོག། ངོ་ཁུམ་འདི་ངས་ང་རང་ཉིད་ལ་ཆེད་དུ་བཟོས་པ་ཡིན། ཁྱོད་བྱིན་བཏང་ཆོག་ནི་མ་རེད། དགེ་བཙུན། ཁྱོད་སློབ་དཔོན་ལ་འདི་ལྟར་ཁ་བྲལ་ནོ་མིན་ཚད། ང་ལ་ཡང་ཁ་བྲལ་སོང་། ཁྱོད་འགྱོ་རིས། རལ་གྲི་ཁྲག་འཐུང་མ་མ་གཏོགས་ཁྱོས་ཅི་ཡང་མ་ཁྱེར། དགེ་བཙུན། ལྕགས་གི་ངོ་ཁུ་འདི་སྔོན་ཆད་ཁྱོས་རྡུང་ནི་རེད། ངས་བསམ་ན་ཁྱོས་འདི་ནམ་ཡང་བརྗེད་ཡོད་ཀྱི་མ་རེད། དོ་དགོང་ངས་འདི་ཁྱེར་རེ། ཁྱོད་ངོ་ཐུག་བསམ་ནི་ཡིན། ངའི་རེ་བ་ཡིན་ན། ཁྱོས་ལྕགས་གི་ངོ་ཁུ་འདི་རིག་ན། ཨ་ཕ་ར་ངེད་གཉིས་ཀྱིས་ཁྱོད་བཅངས་པའི་རེ་བ་མི་བརྗེད་པར་སྨོན། རལ་གྲི་ཁྲག་འཐུང་མའི་ཆེད་དུ་མི་སེར་ལ་གནོད་འཚེ་མ་གཏོང་། ད་ཁྱོད་མགོ་མ་འཐོམ་ཡ། ག་ས་ན་ནགས་ཚལ་ཆེ་ཟིག་ཕལ་ཆེར་ག་ས་བྲོས་སོང་ཁ་ཟིག་རེད་གོ། བདེན་གི། ཡ། ཚང་མ་འདི་ཚ་འགྱོ། ངུ་ཞིག་ཁོ། རེད། ཡ། ཚང་མས་ག་ས་ཅིག་དེ་ར། སྐུ་སྲས་མེ། ས་འདིའི་ནགས་ཚལ་ཧ་ཅང་མཐུག་པོ་ར། ཏོ་ཧོ་ངེད་གཉིས་ཀྱིས་སྲུང་དམག་སྐོར་ཟིག་གི་ལ་ཡིན་ནི་ག་འགྱོ། སྐུ་སྲས་མེ། ཁྱོད་ང་ཚོ་སྐོར་གི་གང་ང་འགྲོ་གི་འགྱོ་རྒྱུ་ཡིན། ང་གཅིག་པོ་མདུན་ཕྱོགས་འགྱོ་ཅིག་ལྟ། དེ་ན་སྐུ་སྲས་མེ་གི་སེམས་ཆུང་བྱོས། ཚང་མས་གཟབ་ནན་ཡེད་གོ། རལ་གྲི་ཁྲག་འཐུང་ནས་ཟིལ་ཤུགས་གཏན་ནས་མཐོང་ཆུང་བྱེད་མི་ཉན། དེ་མི་ཚད་ཚང་མ་རྨས་ཕོག་ཡོད། ཁེར་རྒྱུག་གཏན་ནས་བྱེད་མི་ཆོག་ང་ཚོས་སྐུ་སྲས་མེ་གི་སྐད་ཆ་སེམས་མ་འཛིན། མེ་དཔུང་རྩ་ཡི་ཉིན་ར། རེམ་མ་ཉེན་བརྡ་རྒྱག་ག་ཚང་མས་སྟོབས་ཤུགས་གཅིག་སྒྲིལ་གྱིས་དགྲ་འཐབ་རྒྱུ་ཡིན། བཟང་གི། དུས་ཚོད་དམ་འཛིན་བྱོས། སེམས་ཆུང་ཡེད་གོ། གོ་ཐལ། ལགས་སོ། ཡོ་ཡོ། ཁྲག་རློན་པ་རེད། མེ་དཔུང་ཉེ་འཁོར་ན་འདུག། མི་ཧོ། ཁོ་འཆོར་ས་མེད། ཁོ་མི་ཧོ་ཡ། མི་མ་ཉེན་བརྡ་རྒྱོབ། ཉེན་བརྡ་རྒྱག་མི་དགོས། ཁོ་མི་ཧོ་མ་རེད། ཡོ། མི་ཧོ་ཉེན་བརྡ་ཟེར་རེ་མ་བྱེད་རྒྱུ། མི་ཡོ། ཁོ་ཚོ་ཚང་མ་ནགས་ཚལ་ཕྱི་རོལ་དུ་བུད། སྐབས་འདི་དང་མཐུན་ནས་རེམ་མ་རི་བོ་འདི་དགོན་མེད་སྙོམས་རྒྱུའི་གནས་འདི་དང་ཁ་འབྲལ་རྒྱུ་བྱས། འདི། ཡག་པོ་ངོ་མ་ངེད་ཚོ་སུ་དེ་འདུག་ཅིག་ལྟ། ཁོ་ད་མི་ཧོ་མིན་པ་ངས་ཁག་ཐེག་བྱེད་ཐུབ་གི། མ་བསམ་ས་ནས་ལྕགས་ཀྱི་ངོ་ཁུག་འདིས་ཁྱོད་སྲོག་སྐྱོབ་ཐུབ་སོང་། རྒན་རིན་པོ་ཆེ། མཚན་སྙན་གླིང་ང་ཁྱབ་པའི་གྲི་མགར་ཞིག་ཡིན། ཁོས་བརྡུངས་པའི་མཚོན་ཆ་ལ་ཡང་ཀུན་གྱིས་བརྩི་བཀུར་བྱེད་ཀྱི་ཡོད། འོན་ཀྱང་ཁྱེད། མཚོན་ཆ་འདི་འདྲ་ཞིག་བཀོལ་བས་དོན་དག་འདི་འདྲ་བསྒྲུབས་ན། ཁོ་འོས་མེད་བྱས་སོང་ནི་རེད། དེ་རིང་ཁྱེད་གཉིས་སུ་གདོན་འདྲེ་ཟིག་གི་ཆེད་ལ་རང་སྲོག་འབུལ་ན་འཇོག་ཁྱེད་འདི་ལྟར་བྱེད་རིན་ཡོད་ཀ། ཁྱེད་གཉིས་ཀ་དགེ་རྒན་གཅིག་གི་སློབ་མའི་མཛའ་བརྩེ་ཡོད་རུང་། འོན་ཀྱང་། སྤྱང་ཀི་ཚེ་ཐར་ར་བཏང་ན་ཕུགས་སྐྱོན་རྫོགས་མཐའ་མེད་པ་ཁྱེད་ར་གསལ་བོ་ཤེས་ནི་རེད། དགེ་རྒན་ང་གཉིས་བར་གྱི་དོན་དག་དེ་མྱི་གཞན་གྱིས་ཤེས་ནི་མ་རེད། དེ་ཁྱེད་ར་མི་ཤེས། དེ་རེད། ངས་དེ་ཤེས་ནི་མ་རེད། འོན་ཀྱང་སྔོན་ཆད་ཁྱེད་ང་སྐད་ཆ་འདི་འདྲ་ཟིག་བཤད་མྱོང་། གལ་ཏེ་ཁོས་རལ་གྲི་ཁྲག་འཐུང་མ་བྱིན་ངའི་ལག་འབྲེལ་བྱུང་བཏང་ན། གནམ་འོག་ལ་ཆག་སྒོ་ཆེན་པོ་བྱུང་ངེས། འབངས་མི་སེར་བགྲང་གིས་མི་ལང་བ་ཟིག་གི་སྲོག་ཤོར་འགྱོ་ཟེར་གི། དེ་རིང་ཁྱེད་ཁོ་འགེབས་སྲུང་བྱས་པ་འདི། ཁོས་སེམས་ཅན་ལ་གནོད་འཚེ་གཏོང་བར་རོགས་བྱས་པ་དང་གཅིག་ཡིན། འདི་ལྟར་བྱས་ན་ཁྱོད་ཡང་ངན་རོགས་ཡིན། ཁྱོད་ལག་སོང་ལ་ཡང་འབངས་མི་སེར་གང་མང་ཞིག་གི་ཁྲག་འགོས་ཡོད། དེ་ཁྱོས་ཤེས་ཨེ་ཡོད། དགེ་རྒན་གྱིས་ང་རང་ཤི་དེ་མོ་ངན་པ་ཟིག་མིན། ཁོ་མཚོན་ཆ་ལ་སྤྲོ་བ་ཡོད་དྲགས་པས་གནས་སྐབས་སུ་མགོ་འཐོམས་སོང་ནི་རེད། ཁྱོད་ཚོས་ཁོ་འགྱོད་བཤགས་བྱེད་པའི་གོ་སྐབས་མ་བྱིན་ན་ཡང་། ངས་དེ་ཡེ་མི་ཐུབ་གི། ང་ཁོ་ལ་བརྩེ་དུང་ཡོད་པ་ངས་ཁས་བླངས་ནི། ངའི་བརྩེ་དུང་དེ་ངོ་མ་བརྗེད་མི་ཐུབ་གི། ངས་ཁོས་བརྡུངས་པའི་ལྕགས་ཀྱི་ངོ་ཁུག་འདི་བཀོལ་ནས་ཁོ་རོགས་བྱེད་བསམ་ནས། ངའི་བརྩེ་སེམས་ཀྱིས་ཁོ་ཡིན་གི་བསམ་ནས། ངའི་བརྩེ་སེམས་ཀྱིས་ཁོ་དྲང་བདེན་གྱི་ལམ་མ་ཁྲིད་ལས། ཁོ་ལོག་ལམ་དེ་ནས་ཐར་གི་འཇུག་བསམ་ནས། དེ་ངས་ཤེས་ཡོད། སྦྱིན་བདག་མ་ནི་བརྩེ་དུང་ཅན་ཟིག་རེད། འོན་ཀྱང་ངས་ཤེས་པའི་མེ་དཔུང་། ཁྱེད་བཤད་པ་ལྟ་བུའི་མྱི་བརྩེ་དུང་ཅན་དང་མྱི་ཞེ་དྲང་ཞིག་མ་རེད། ཁོའི་གདུག་རྩུབ་དང་ཁོའི་སྨྱོ་ཧམ། ཁོའི་གནག་སེམས་ལ་ཞེ་འཁོན་གྱིས་ཁེངས་ཡོད་པ་ངས་གསལ་བོ་ཤེས་ཐུབ་གི། ཁྱེད་གཉིས་ཚང་མ་འཆི་ལམ་མ་འཇུག་རྒྱུ་མ་གཏོགས་ཅི་ཡང་མི་ཤེས། ཁོ་ལྟ་བུའི་སེམས་མེད་ཀྱི་གདོན་འདྲེ་ཞིག་གི་སེམས་འགྱུར་རྒྱུ་ཟེར་ན་ད་ཧ་ཅང་ཧ་ཅང་དཀའ་ནི་རེད། འཇིག་རྟེན་སྟེང་གི་མྱི་སུ་ཞིག་ཡིན་རུང་། མེ་དཔུང་ནི་ཁོ་ཚོ་དང་འབྲེལ་བ་ཅི་ཡང་མེད་པའི་མྱི་ཞིག་དེར་ཁ་ཡ་བྱེད་དོན་ཡང་མེད། འོན་ཀྱང་ཁོ་ང་མཚོན་ན། ངའི་ཚེ་གང་གི་རེ་བ་བཅོལ་ས་ཡིན། ཁྱེད་ཤེས་རྒྱུ་ཟིག་ག་མེ་དཔུང་གིས་རལ་གྲི་ཁྲག་འཐུང་མ་བྱིན་ངས་མྱི་སྲོག་གི་ཁ་བཞག་གིས་ནག་ཉེས་ཚབས་ཆེན་ཟིག་ཡོད་ནི་མི་ཚད། ད་རུང་གོང་མའི་ཕོ་བྲང་གི་ངན་འབྲེལ་དང་ལྐོག་འབྲེལ་བྱས་ནས་རང་ཉིད་ཐར་ས་མེད་པའི་ལམ་མ་བསྐྱལ་ཡོད་ནི་རེད། མྱི་འདི་ལྟ་བུའི་མདུན་ལམ་ཡོད་ཀྱི་རེད། ཁྱེད་ད་རུང་རང་ཉིད་ཀྱི་ཚེ་གང་གི་རེ་བ་ཁོ་བཅོལ་བས་མུ་མཐུད་དུ་ཁོ་འབྲེལ་འདྲིས་བྱེད་ཀྱི་ཡིན་ན། ཁྱོད་ད་རུང་འདི་ལྟར་མགོ་འཐོམ་མེད་བསྡད་ན། མཐའ་མ་རང་ཉིད་ཡང་ཐར་ས་མེད་པའི་ཆུ་ལམ་མ་བསྐྱལ་རྒྱུ་རེད། ཁྱེད་ཨེ་གོ་གི། ད་ཁྱེད་བཤད་མི་དགོས། ངས་ཆི་ཟིག་སྒྲུབ་དགོས་པ་ངས་གསལ་བོ་ཤེས་ནི་རེད། ཁྱོད་ང་སེམས་བཟང་བཅངས་ནོ་ཡང་ངས་ཤེས་གི། གལ་ཏེ་ཁྱོད་ང་འདི་འཛིན་གི་ཡོང་ནི་མིན་ན། ད་ཁྱོད་རེམ་མ་ཕྱིར་ར་སོང་། སྦྱིན་བདག་མ་ཡ། སྦྱིན་བདག་མ། འུ་གཉིས་ཀ་འབྲེལ་འདྲིས་ཉུང་རུང་ཁ་བརྡ་ཚང་མ་སེམས་གཏམ་ཡིན། ངས་ཁྱོད་ད་བར་དུ་རང་གི་གྲོགས་པོ་ཞིག་ལ་བརྩིས་ཡོད། ངས་ནམ་ཉི་མ་ཟིག་འུ་གཉིས་ཀ་དམར་འཛིང་བྱེད་པའི་དགྲ་ཟླ་གི་གྱུར་ན་མི་འདོད་གི། ཨེ་གོ་གི། དེ་རྐྱེན་གི། ཁྱེད་བསམ་བློ་ཞིབ་མོ་ཟིག་བཏང་ན་རེད། དོན་དག་འདིའི་མཇུག་འབྲས་བསམ་བློ་ཞིབ་མོ་བཏང་ན། ཁྱེད་ད་རུང་དཀར་ནག་གི་དབྱེ་བ་མི་འབྱེད་ན། ཁྱེད་ཁྱོད་རང་ཉིད་བརླག་ནས་མི་ཚད། མྱི་ཚང་མ་ནི་བསྐྱལ་རྒྱུ་རེད། ད་ཁྱེད་མཚམས་འཇོག་ན་རེད། ཡ། ད་ཅི་ཞིག་ད་སྐབས་མེ་ཧུང་ང་རྨས་ཕོག་ཡོད། དུས་ཡུན་ཐུང་ཐུང་ཞིག་གི་ནང་དུ་ཁོས་སྒྱུ་རྩལ་སྦྱང་ཐུབ་རྒྱུ་མ་རེད། དེའི་རྐྱེན་གྱིས། ཁྱོད་སེམས་ལྷོད་ལ་བབས་པས་དོན་དག་གཞན་པ་བསྒྲུབ་ན་ཆོག་ཅི་བཤད་ཡོད། ཁྱོད་ནོ་ངོ་མ་མྱི་སྡུག་ཟིག་རེད། མེ་ཧུང་ཟེར་གོ་ནོ་དེ་ལ་ངོ་ཡ་མི་ཐུབ་གི། འོན་ཀྱང་ངས་རྒྱག་ཐེངས་གཅིག་གི་མེ་ཧུང་ཟེར་གོ་ནོ་དེ་ཕམ་གི་ཞིག་གི། སྙིང་ཆུང་སྡར་མ་དེ་སྐྱག་གི་ཕུད་ཐལ། ཨེ་རེད། ངོ་མ་ཟིག་ནས་ངས་ཁྱོད་རྫུན་བཤད་ལས་ཆི་ཟིག་ཡིན་ཡང་། ཁྱོད་ནོ་གི་ཕམ་ཁ་འཁུར་ན་མ་འདོད་ལ་ང་ཆི་ཟེར་གི། མི་ཤེས་ཤེས་ཁོ་ར་ཆིག་ཐོང་ཆིག་སོག་ཡི་ད་སྟེས་དབང་གི་རྒྱལ་སོང་ནི་ཟེར་གི། འོན་ཀྱང་ང་རྒྱལ་སོང་། ང་ངོ་མ་རྒྱལ་སོང་། ཚང་མས་ངས་ཟེར་གི་ཡོད། ངས་མེ་ཧུང་ཟེར་བའི་གཡོ་སྒྱུ་ཅན་གྱི་ལྟས་ངན་དེ་ཕམ་གི་བཅུག་ནི་དོན་ངན་དེ་རྒྱག་ཐུབ་ནི་མ་རེད། ངའི་ལྟ་ཚུལ་ཡིན་ན་མེ་ཧུང་གི་དྲག་རྩལ་དེ་ར་ངར་རྒྱུ་མེད་གི། ཧ་ཅང་སྤྱིར་བཏང་རེད། གལ་ཏེ་ངའི་དྲག་རྩལ་ད་རུང་དེ་གི་ཟིག་མཐོ་ཡིན་ན། སྐབས་དེ་ཐད་ཀར་དུ་ངས་ཁོ་བཟུང་བཏང་ཡོད། ཁོ་འཆོར་ས་མེད་ནོ་ཁོ་ཐག་ཡིན། གང་ལྟར་ཀྱང་དོན་དག་འདི་མེ་ཧུང་ལན་ནི་ཡིན། སུས་ཁོ་ཆི་ངར་གནོད་སྐྱོན་ཟིན། ཆི་ངར་ངའི་ཆེས་བཟང་བའི་གྲོགས་མོ་ཡིན། དེའི་རྐྱེན་གྱིས་ངས་ཁོ་གི་ང་གཏན་ནས་གཏོང་ནི་མ་རེད། ནམ་ཉི་མ་ཟིག་ག་མེ་ཧུང་གིས་ཁྱོད་གནོད་སྐྱེལ་གི་ཟེར་ན་ངས་ར་ཁོ་གི་ཡང་མི་གཏོང་། འདི། ཁྱོད་བྱིན་ནི་ཡིན། གལ་ཏེ་ཁྱེད་ང་དྲག་རྩལ་འགའ་ཁྲིད་མེད་ཀྱི་ན། ངས་མེ་ཧུང་ཟེར་བའི་འགྲན་ཟླ་བྲལ་བའི་དྲག་རྩལ་ཅན་དེ་ཕམ་གི་འཇོག་ཐུབ་ནི་མ་རེད། མེ་ཏོག་འདི་ངས་ཁྱོད་བཀའ་དྲིན་ཆེ་ཞིག་བྱིན་ནི་ཡིན། དེ་རེད་ཡ། གལ་ཏེ་ངས་ཁྱོད་དྲག་རྩལ་ཁྲིད་མེད་ཀྱི་ན། ཁྱེད་མེ་ཧུང་རྨས་མེད་ཀྱི་ན། འདི་ཚང་མ་སྔོན་ལས་ཡིན་རྒྱུ་རེད། དགེ་ཕྲུག་ངས་ཁྱོད་ངོ་ཚ་གཏན་ནས་སྟེར་མེད་གོ། ངས་བལྟས་ན་དེ་རིང་ཁྱོད་ངོ་མདངས་དེ་ར་བཟང་རྒྱུ་མེད་གི། ཨ་ར། ད་ལེ། ད་ཆའི་ལམ་བར་ནས་ཁྱེད་སྐད་ཆ་མང་ང་མི་བཤད་ལ་ཁ་མི་ཁྱག་སུ་བལྟས་ན་སེམས་ན་དོན་དག་ཟིག་ནི་ཁོ་ཐག་རེད། སྤྱིར་ཡིན་ན་ངས་དེ་རིང་གྲྭ་ཚོགས་ཁྲིད་ལས་ཡོང་ངས་ཁྱེད་ང་སྦྱོང་བརྡར་ཡེད་སུ་གི་ཧྥུ་ཧྥུ་ཟེར་གོ་ནོ་རྩལ་འདི་ཅིག་ཁྲིད་གི་འཇུག་བསམ་ནས། ཡིན་ཡང་ཁྱོད་ཐང་ཆད་ལས་བསྡད་གི། ངས་བལྟས་ན་ད་ཁྱོད་སྔ་མོ་ནས་ཕྱིར་ར་སོང་ང་སྲིད་ན་རེད། མེ་ཏོག་འདི་ཉ་སྤྱིར་བཏང་གི་མེ་ཏོག་ཟིག་མིན། མེ་ཏོག་འདིའི་རིགས་ཀྱི་དྲི་ཞིམ་ལ་སེམས་ལྷོད་ལ་འབབ་གི་འཇུག་ཐུབ་པའི་ནུས་པ་ཡོད། ཁྱོད་ཚོད་ལྟ་ཟིག་བྱོས། ཞིམ་གི། ངོ་མ་སྐྱིད་པོ་ཟིག་རེད། དེ་ན་ཁྱོད་ཕྱིར་ར་ཁྱེར་ར་སོང་ཨ། ཉལ་ཁང་ནས་འཇོག་རྒྱུ་བྱོས། དེ་ནས་གཉིད་སྐྱིད་པོ་ཟིག་ལོག་ར། ཁྱོད་ཇེ་བདེ་ཡོང་རྒྱུ་རེད། ཡིན་ཡིན། ཁྱེད་སེམས་ཁུར་ཡེད་ནོ་བཀའ་དྲིན་ཆེ། དོགས་འཛེམ་ཡེད་མི་དགོས། ང་ཚོ་གྲོགས་པོ་རེད་མོ། ཁྱོད་སེམས་ཁུར་ཡེད་ན་ད་ཡིན་ནི་ཟིག་རེད། ད་ཁྱོད་རེམ་མ་ཕྱིར་ར་སོང་། ན་ཚ་འདྲ་བྱུང་བཏང་ན་ད་དོན་དག་དགའ་ཟིག་མ་རེད། ངའི་ལུས་ཕུང་ཇེ་བདེ་ཡོང་ན་ད་ངས་ཁྱོད་འདི་གསོ་རྒྱུ་ཡིན་ཡ། ཆོག་གི། ཨ་ལ། སྦྱིན་བདག་ཝང་། ཡར་ཟིག་ག་མ་ཐུག་འགྱོ་འགྱོ་འགྱོ། ནང་འགྱོ་ཆོག་གི་སོང་། ཡ་ཡ། སྦྱིན་བདག་ཡ། ནང་ང་ཕེབས། ནང་ང་ཕེབས། སྦྱིན་བདག་མ། ཧ་ཀི་གཉིས་ཀ་ཆོ་ཆི་ཟིག་ཡིན་ནོ་ཏག་ཏག་རེད། ད་ནང་ནམ་ལངས་གི་ཟིག་གི་འུ་ཆོ་ཙིག་ཙིག་ཅིག་ག་སུན་ནི་ཟིག་རེད། ཁི་ཆོས་ཁྱོད་ལྟ་རྟོག་དགོས་ནི་རེད། ལྟ་རྟོག་འུ་ཆོ་ལྟ་རྟོག་ཆི་ཟིག་ཡེད། འུ་ཆོ་ཁྲིམས་མཐུན་ལུགས་མཐུན་གི་ཚོང་རྒྱག་གོ་ནོ་དེ། སྨྱོན་པ་ཏག་ཏག་ཡིན་ནི་མིན་ན། སུན་ནི་ཟིག་རེད། ང་ཚོ་ད་དང་པོ། ཅི་ཁ། ཁི་ཆོ་ད་འདི་ཡོད་ན་ཡིད་ཚིམ་ཟིག་ད་གི། ནང་སོང་། ཡ། སྐུ་ཚེ་ནི། ཁྱེད་ང་ཡང་སྐོར་ན་ང་སྐྱིད་ཡོད་ནི་རེད། ངེད་ར་རྒྱལ་ཁམས་པའི་འཚོ་བ་ཐེངས་དང་པོ་རོལ་ནི་ཆེ། ཡ། འགྱོ་འགྱོ་འགྱོ། རྣམ་པ་ཚོས་དཀའ་ལས་མྱངས་དང་། ང་ཚོའི་སྦྱིན་བདག་མས་ཁྱེད་ཚོ་ཚང་མ་མོའི་གྲོགས་པོ་ཡིན་ཟེར་གི། ཆེད་དུ་ང་མངགས་གིས་ཁྱེད་ཚོ་གྱོང་རྡོག་འདི་བྱིན་ན་ཐོངས་ཟེར་གི། ཨོ་མར་གོ། ཐུགས་རྗེ་ཆེ། རྡོག་འཛོམས་བྱེད་དགོས་ནི་མ་རེད། ཟ་མ་མ་ཟོས་ན་དེ་ཆོག་ནི་མ་རེད། ཡ་འདི་འདི་འདི། ད་ངས་ཁྱེད་ཚོ་བར་ཆད་མི་བཟོ། ཡ་ང་འགྱོ་རྒྱུ་ཡིན། ཡ་དེ་བྱོས། ཨོ། ཁྲི་ཀི་ཟི་མེ་ཁྱོད་དང་ནང་ང་། ཨོ་ལེ། གནས་ཚུལ་ཆི་མོ་རེད། འགྱུར་ལྡོག་ཅང་མེད་གི། སྦྱིན་བདག་མས་སྒོ་ཁ་ན་འགྲུལ་བ་ཟ་གོ་གི། སྦྱིན་བདག་མ། སྦྱིན་བདག་མ། ང་འགྱོ་ཅིག་ད། འདིར་ཡོང་བའི་མགྲོན་པོ་ཡིས་སྦྱིན་བདག་མ་ཕྱིར་ཐེངས་གཅིག་བོས་ན་ཆང་དང་གང་གི་གནང་རྒྱུ། ཨོ། ཀི་སི་མི་ཁྱོད་དང་ནང་ང་ཡ། དགའ་བསུ་ཞུ། དགའ་བསུ་ཞུ། ཁྱོད་ཚོ་སྦྱིན་བདག་མ། མེད། མེད། གང་བ་ཐལ། ཨོ། ད་ངས་ཁྱོད་གསལ་བོ་ཟིག་བཤད་ན་འགྲིག་ང་ཚོའི་སྦྱིན་བདག་མ་ད་ཕྱིར་ར་ཡོང་རྒྱུ་མ་རེད། སང་ཉིན་ནས་བཟུང་ཟ་ཁང་གི་སྒོ་གཏན་འགྱུར་རེད། དེ་རིང་དམིགས་བསལ་དུ་སྣེ་ལེན་བྱས་ནས་མགྲོན་པོ་ཚོ་ཇ་ཆང་ལྡུག་གི་ཡོད། ཧུ། ཚོང་བ་བརྒྱ་ལས་ཐོས་པ་གཅིག་དགའ་ཟེར་དུ་ཆེ། ནེ་ཧོ། ཁྱོད་གནམ་འོག་ན་ཆེས་འཇོན་ཐང་ལྡན་པའི་མི་ཡིན་རུང་དེས་ཅི་ཕན་གི། མཐའ་མཇུག་ཕམ་ཁ་ཉོས་ཏེ་ངའི་རེ་བ་སྟོང་ཟད་དུ་བཏང་བཏང་ཞིག་འདི་བསམ་ཡུལ་ལས་འདས་པའི་བར་ཆད་ཙམ་རེད། བར་ཆད། ཅིན་ཕིན་དཔོན་སྒར་གྱི་མིང་མཚན་སྙན་གྲགས་གླིང་ལ་གྲགས་པའི་དགྲ་ལྷ་གསེར་ཁྲི་ཅན་ཟེར་བ་མིང་དང་དོན་ལ་གནས་ཤིང་། འོན་ཀྱང་ཁྱོད། བློན་ཁྲི་ཀྲོའུ་ཡི་བུ་མོ་བསམ་མེད་ཅིག་གི་ལག་ནས་ཕམ་ཁ་ཉོས་ཏེ་བྲོས་བྱོལ་ཕྱིན་རྗེས། ད་ངས་བདག་པོ་ཇི་ལྟར་ཡར་ཞུ་བྱེད་ཀྱི། འདི་བྱིས་པའི་སེམས་ཚོར་མ་རེད་ཨ། དགྲ་ལྷ་གསེར་ཁྲི་ཅན་ཡིན་ན་ཅི་རེད། མཐའ་མཇུག་ངའི་རལ་གྲི་ཁྲག་འཐུང་མིའི་ཁ་ནས་འཆི་དགོས་ནི། ཡིན་ན་ཡང་ད་ལྟའི་གནད་འགག་ནི་མིན་ཡང་གིས་ཀོང་ཇོ་རྙེད་པས་མ་ཚད། མོ་ད་ལྟ་རྒྱལ་པོ་ཡན་གྱི་བཞུགས་ཤག་ན་ཡོད། ངས་མོ་ད་རུང་ཉིན་འགའ་ཚེ་ཐར་ལ་གཏོང་བསམ་གི། ཁྱོའི་སེམས་ལ་ཁྱོས་ད་རུང་མིན་ཡང་གསོད་ཐུབ་གི་འདོད་ནི་མིན། ངར་རྨས་དྲག་པའི་ཉིན་མོ་ད་མིན་ཡང་ཚེ་མཇུག་རྫོགས་པའི་ཉི་མ་ཡིན་ནི་མི་ཚད། ཀོང་ཇོ་ཡང་དེ་མོ་འཚམ་པོ་ཡིས་ཆིན་ཕིན་གྲོང་རྡལ་དང་ཁ་གྱེས་ཐུབ་མེད། ཆོག་ག་ད་ཐེངས་བར་ཆད་ཡིན་ནི་བྱེད། ཡིན་ཡང་རྗེས་ཕྱོགས་ངས་དོན་དག་དེ་འདྲ་རིགས་ན་མི་འདོད་གི། དགྲ་ལྷ་གསེར་ཁྲི་ཅན་གྱི་མཐུ་རྩལ་ངོ་མ་ཁྱོས་ད་རུང་མཐོང་ཡོད་རྒྱུ་མ་རེད་འདུག་ངས་ད་བར་དུ་ཁྱོད་ངའི་བློས་ཐུབ་ཀྱི་གྲོགས་པོ་ཞིག་ཏུ་བརྩིས་ཡོད། ངས་ཁྱོད་རེ་བ་ཆེན་པོ་བཅངས་ནས་བདག་པོ་མཚམས་སྦྱོར་བྱས་པས། དེ་ཁྱོས་ང་བ་འབྲས་མེད་དུ་མ་གཏོང་། འདི་ངས་ཆེད་དུ་ཁྱོད་ལ་བསྒྲུབས་པའི་སྲོག་གཅོད་རིལ་བུ་ཞིག་ཁྱོས་འདི་ཉིན་འགའ་ལ་འཐུང་དང་ཁྱོའི་ཁོག་གི་རྨས་དྲག་པར་ཕན་ཐོགས་ཆེན་པོ་ཡོད། དེ་མིན་དུས་ཁྱོད་ཡང་མིན་ཡང་ལ་ཐུག་ན་ཁོའི་སྲོག་འཕྲོག་པའི་ནུས་ཤུགས་ཡོད་ཀྱི་མ་རེད། ང་མིན་ཡང་གི་ཕམ་སོང་ན་རེད། ང་ཕམ་གི་མིན། ང་མི་ཕམ་ཁོ་ཐག་ཡིན། མ་འགྲིག་ད། རལ་གྲི་ཁྲག་འཐུང་མའི་ནུས་ཤུགས་ཚོད་འཛིན་བྱེད་ཐུབ་གི་མེད་གི། སྡེ་དཔོན། སྡེ་དཔོན། ཁྱོད་འདི་མཐའ་འཁོར་ན་ཡོད་ནོ་ཁོ་ཐག་རེད། ཁྱོད་ཕྱིར་འོང་ཡ། ངས་ཁྱོད་རོགས་བྱེད། སྡེ་དཔོན། ངས་ཁྱོད་ཤོད་ཡིན་ནི་ཡིན། རལ་གྲི་ཁྲག་འཐུང་མའི་ནུས་ཤུགས་ཁྱོས་ཤེས་ན་འགྲིག་གི། ཁྱོས་དེ་གཏན་ནས་མཐོང་ཆུང་ཡེ་མི་ཉན། ད་སྐབས་ཁྱོད་ལ་རྨས་ཕོག་ཡོད། སྨན་བཅོས་བྱེད་རྒྱུ་ཧ་ཅང་གལ་ཆེ། རལ་གྲི་ཁྲག་འཐུང་མ་ལ་གདོན་ཞིག་ཡོད་དོག་དེ་མཇུག་འབྲས་དགའ་ཟིག་མིན་ནོ་ཁྱོས་ཤེས་ནི་རེད། སྡེ་དཔོན། ཁྱེད་སྨྱོན་པ་བཞིན་དུ་མྱི་སོ་སོ་བལྟས་ན་ཁྱེད་རལ་གྲི་ཁྲག་འཐུང་མ་ཚོད་འཛིན་བྱེད་ཐུབ་གི་མེད་གི། སྡེ་དཔོན། ད་སྐབས་ང་མ་གཏོགས་ཁྱོད་སྐྱོབ་ཐུབ་ནི་ཟིག་མེད། ཁྱོད་གོ་ཐལ། སྡེ་དཔོན། ངས་ཁྱོད་གནོད་སྐྱེལ་ནི་མ་རེད། ཁྱོད་ཤེས་བས་ཡ། སྡེ་དཔོན། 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 ངས་ཁྱོད་རོགས་ཡེ། དེ་མིན་ན་ཁྱོད་ཤི་རྒྱུ། མ་སོང་། ཡ། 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 སྡེ་དཔོན། ཁྱེད་དེ་མ་ཡེད། ཁྱེད་སེམས་མ་གཟབ་ནི་རེད། ང་ཨ་ཕའི་རླུང་སྒོམ་གི་སྟེང་དུ་ང་གཅིག་པོ་བྲིས་ཡོད། དེའི་རྐྱེན་གྱིས་ད་གཟོད་ངས་ཁྱོད་སྐྱོབ་ཐུབ་བ། ངས་ཁྱོད་སྡུག་མྱོང་གི་མི་འཇུག་སྡེ་དཔོན། ཁྱེད་ང་ཡིད་ཆེས་བྱོས། དེ་མིན་དུས། རལ་གྲི་ཁྲག་འཐུང་བས་ཅང་མི་འགོར་ཁྱོད་སྲོག་ལེན་རྒྱུ་རེད། རལ་གྲི་ཁྲག་འཐུང་མ་ངའི་ཚེ་སྲོག་ངས་སུ་དང་གང་གིས་ཀྱང་ང་རལ་གྲི་ཁྲག་འཐུང་མ་མེད་བརླག་བཏང་མི་ཆོག་སྡེ་དཔོན། རལ་གྲི་ཁྲག་འཐུང་མ་འདི་སྲོག་ལྡན་གྱི་གདོན་འདྲེ་ཟིག་ཡིན། ཁྱེད་འདང་ཚ་བོ་ཨེ་རྒྱུ། ད་ལྟ་ཁྱོད་ཁོག་རྨས་བཞག་ཡོད། གལ་ཏེ་ཁྱེད་མུ་མཐུད་དུ་རལ་གྲི་ཁྲག་འཐུང་མ་འདི་བསྒོམས་ན། ཁྱོད་ཁོག་རྨས་སྐྱོན་གྱིས་དོན་ལྔ་སྣོད་དྲུག་གནོད་སྐྱེལ་རྒྱུ་རེད། མཐའ་མཇུག་ལྷུང་ཞིག་སོང་ན། ད་ཁྱོད་འཆི་ནི་མ་གཏོགས་མེད། སྔོན་ཆད་ང་ཨ་ཕས་རལ་གྲི་ཁྲག་འཐུང་མ་འདི་བརྡུངས་ནམ་ཉི་མ་ཞིག་ག་འབྲས་བུ་འདི་འདྲ་ཞིག་འབྱུང་རྒྱུ་ཡིན་པ་ཤེས་ཡོད། ཁྱེད་ང་ལ་ཁྲིད་པའི་རླུང་སྒོམ་གྱི་མན་ངག་འདིས་ད་གཟོད་ཁྱོད་ཁོག་པ་ཁ་ཇེ་བདེ་ཇེ་ཡང་གཏོང་ཐུབ། སྡེ་དཔོན། ཁྱེད་ང་ཁྱོད་མ་ཁ་དེ་བདག་ཟེར་གི་ཞིག་བདག་གཡོག་པ་ཡིན་ན་ཁྱོད་དྲག་འགྱོ་ནོ་ཁོ་ཐག་ཡིན། ཨ་ཁུ། ཁྱོད་དྲག་མ་ཡོང་། ཁྱེད་ང་མི་དྲག་ཡིན་མ་གོ། སྡེ་དཔོན། ཁྱེད་འདི་ལྟར་ཨུ་ཚུགས་བྱེད་དོན་ཆི་ཟིག་ཡིན། ངས་དཀའ་ལས་གང་མང་བརྒྱུད་ནས་ད་གཟོད་ཁྱོད་རྙེད་ནི་རེད། ཁྱོད་འདི་ཡི་ན་ཟུག་སྐྱེ་དགོས་ནོ་རིག་ན་ངའི་སེམས་ནས་ངོ་མ་མི་བཟོད་གི། སྡེ་དཔོན། ངའི་བསམ་ཚུལ་འདི་ཁྱེད་ད་རུང་མི་ཤེས་ནི་ཨེ་རེད། ངས་ཁྱོད་འདི་ཡི་ཁ་མ་ཡི་བལྟས་འདུག་མི་ཐུབ་གི། ཁྱོད་སོང་། ཁྱོད་ད་སོང་། དེ་མིན་ན་ངས་ཁྱོད་བསད་འཇོག་ག་ད་སོང་། ཁྱོད་ད་སོང་། ཁྱེད་དོན་ཆེན་འདི་བཟུང་བའི་དྲག་སེམས་མ་བྱེད། ཁྱེད་ད་རུང་སྦྱངས་ན། ཁྱོད་ཁོག་གི་རྨས་ཇེ་ལྗི་སོང་བས། ཉི་མ་རེ་རེ་ཇེ་སྡུག་ཇེ་སྡུག་ཡིན་རྒྱུ་རེད། འདི་ཡི་ཡུན་རིང་འགོར་སོང་ན། ཁྱོད་དོན་ལྔ་སྣོད་དྲུག་ག་གནོད་པ་ཐེབས་པས། ཐ་ན་ཁྱོད་སྲོག་ར་ཁྱེར་རྒྱུ་རེད། ཁྱེད་ང་ལག་འགུལ་གི་ཞིག་མི་འདོད་ན་རི་མ་ཕྱིར་སོང་། ད་ནས་བཟུང་ང་རིག་ས་མ་བརྩི། བཟང་གི། ཁྱེད་ང་སོང་ཟེར་ན་ང་སོང་ན་ཆོག་འོན་ཀྱང་། ངས་ཁྱོད་རོགས་བྱེད་པའི་བསམ་ཚུལ་བསྒྱུར་ནི་མ་རེད། ནགས་ཚལ་ཤར་ཕྱོགས་ན་གནམ་མཚོའི་མཚེའུ་ཞིག་ཡོད། ས་དེའི་ཆར་པ་བྲག་ཕུག་ནི་རྨས་སྐྱོན་གསོ་བའི་སྒྲུབ་ཕུག་ཅིག་ཡིན། སྒྲུབ་ཕུག་དེ་ནས་ངས་ཁྱོད་སྒུག་ག་འདུག་ཁྱོད་མ་ཁ་དེ་ངེས་པར་དུ་བདག་ཡེད་དགོས། སྡེ་དཔོན། ཁྱོད་ཡིན་གཅིག་མིན་གཉིས་ཡོང་དགོས། ཁྱོད་འདི་ཡི་ཤི་ན་སྙིང་པོ་གཅིག་ར་མེད། ཁྱེད་ཀྱིས་ཆི་ཟིག་ཡིན། ལ་མོ་ཀྲོ། ཁྱོད་དོན་དག་ཡོད་ལ། ང་ཆུ་ངར་བཙལ་གི་ཡོང་ནི། མོ་ནང་ན་ཡོད་གི། ཐུགས་རྒྱལ་མ་བཞེངས། བུ་མོ་ཞིང་ཆེན་སུ་ཡང་མི་ཐུག་ཟེར་གི། ཁྱོད་འདི་མྱི་ཡ་མཚན་ཟིག་རེད་ལ། ཁྱོད་ནང་ང་སོང་བརྡ་མ་བརྒྱབ་བ། མོ་ང་མི་ཐུག་ལ་ཁྱེད་ཅིག་ཤེས་ནི། ཁྱོད་སོང་ང་། ཨོ། ཁྱོད་སོང་ང་། ཀྲུའུ་སང་གི་སྲས་མོ་ཡོང་གི་ཟེར་ཤོད། ད་ལྟ་ཡོད་དགོས་དོན་མེད་གི། བུ་མོ་ཀྲོ་ལགས། རྒྱལ་པོ་ཡིན་གི་བཀའ་ལྟར་མོ་སུ་ཡང་ཐུག་མི་ཆོག་ཡ་མཚན། མོ་རྒྱལ་པོ་ཡི་མགྲོན་པོ་ཡིན་ནམ་ནས་དོན་མ་མ་རེད། ཆི་ཟིག་བྱས་ན་ཐུར། འདི་གང་ཟིག་སུ་ལེན། གང་ལྟར་ང་ནང་འགྱོ་རྒྱུ་ཡིན། ཁྱེད་ང་ཆི་ཟིག་གི་ངེས་ཤིག་ལྟ། ཨ་ཅོ། བུ་མོ་ཀྲོ། ཀྲོ་དོན་དག་ཆི་ཟིག་ཡོད། ཁྱོད་ཡོང་ནོ་འགྲིག་གི་ད་གི། ང་འདི་ངའི་གྲོགས་མོ་ཆུ་ངར་བཙལ་གི་ཡོང་ནི། འོན་ཀྱང་ཁོ་ཚོས་ང་གཏན་ནས་ནང་འགྱོ་གི་མི་འཇུག་བུ་མོ་ཀྲོ། ངས་བལྟས་ན་ད་ཁྱོད་ཕྱིར་ར་སོང་ན་རེད། བུ་མོ་ཆུ་ངར་སུ་ར་ཐུག་རྒྱུ་མ་རེད། ཆི་ཟིག་ག་མོ་དོན་དག་ཟིག་བྱུང་བཏང་ནི་མིན་ན། མོ་ན་བཏང་ནི་རེད། དེ་མ་རེད། ཁྱོད་སེམས་བདེ་མོ་བྱོས། མོ་ཧ་ཅང་བདེ་འཚམ་ཡིན། དེ་ན་ཆི་ཟིག་ང་མོ་ཐུག་གི་མི་འཇུག་ནི། ཧུ། ཁྱེད་ཀྱིས་ང་ངོ་མི་ཤེས་ནི་མ་རེད་མོ། འདི་རྒྱལ་པོ་ཡིན་གི་བཀའ་ཡིན། ཁྱེད་ཚོ་ངོ་མ་ཚ་ལི་ག་འདུག་སྔོན་ཆད་དང་གཅིག་འདྲ་རེད། ཨ་ནི་ལུགས་མི་བྱེད་ནི་དག་དང་། ང་ཚོས་སྔོན་ཆད་ངོ་ཤེས། ཧུ། ཡིན་རིན་ཟིག་མེད་ཁི་ར། ད་རུང་རྒྱལ་པོ་ཡིན་གི་སྲུང་དམག་ཡིན་ཟེར་གི། སྲས་མོ་ཀྲོ། ཕེབས། ང་ཆུ་ངར་ཐུག་འདོད་ན་ཁྱེད་ཀྱིས་འགོག་ཐུབ་ནི་མ་རེད། ཨ་ཡོ། ཧ་ཧ། ལྟས་ངན་མ། ཁྱེད་ཉན་ཡག་ཞིག་འདི་རྒྱལ་པོ་ཡན་གི་དཔོན་གི་རེད། སྐྲུས་ན་འདོད་ན་སྒོར་མོ་ཤོག་ཉིན་དཀར་ཉི་མ་ཀ་ར་སྐྲུས་ན་བཙོན་ཁང་ནང་འཇུག་རྒྱུར་འདོད་ལས་ཁྱོད་མི་སྐྲག་ག་སུ་ཟིག་གི་ལྐོག་ལྐོག་ཏུ་ཟེར་གོ་གི། ཆགས་གཏམ། ང་ཁ་རྩོད་བཏང་ས་གི་ཆུ་ངར་བཙལ་གི་ཡོང་ནི། ཁ་གསལ་གཏིང་གསལ། ཁྱོད་ཁ་གསལ་གཏིང་གསལ་ད་གཞན་གི་མེ་ཏོག་ལྡུམ་རའི་གྱང་ཁ་ནས་བཏང་རྒྱུ་དེར་ཧེ། ཁྱོད་གཞུང་དྲང་ཟོལ་མེད་དྲ་ཁ་གསལ་གཏིང་གསལ་དུ་དཔོན་འདི་ཡིན་ནི། ཁྱེད་ཚོ་ཚང་མས་ངའི་སྐད་མི་གོ་གི། ང་ཁྱི་ང་ར་ཐུག་གི་མི་འཇུག་ག། ངས་བསམ་ན་གནས་ལུགས་མི་རྩི་ནི་ཁྱེད་ཚོ་རེད། གནས་ལུགས་མི་རྩི་གི། ཁྱོད་རེད། ངས་ད་གནས་ལུགས་བཤད་ན། ཁྱི་ང་། ཁྱོད་ས་སྡུག་འདི་ནས་བསྡད་ནས་ཆི་ཟིག་གོ་ནི། ད་ང་ར་གི་ན་མེད། དགེ་སློང་གི་ང་འདི་ནས་སྡོད་ཟེར་གི། ངས་ར་བཀའ་ལྟར་སྒྲུབ་ནོ་ལྟར་མོ། ཁྱི་ང་། ཁྱོད་རྩེ་གི་འགྱོ་ན་འདུག་གི། ཚོགས་མཆོད་ཡོད་ནི་རེད་གོ། ངོ་མ་བཤད་ནི། འགྱོ་ཡ་འགྱོ་ཡ་ད་འགྱོ། སོང་ཆོག་ནི་མ་རེད། བསམ་བཞིན་དུ་ང་ངོ་ཡ་ཡི་གོ་ནི་རེད་ལ། ངས་ཁྱོད་ཁ་རྩོད་ཡེད་ན་མི་འདོད་གི། ཁྱི་ང་། རྒྱལ་བོ་ཡིན་གི། ཁྱོད་བཤད་ཉོ་གི་མི་འཇུག་དོན་མེ་ཧུང་ང་ཐུག་རྒྱུར་འདོད་གོ་ནི། མེ་ཧུང་མེ་ཧུང་ཤེས་ཟེ། མེ་ཧུང་རེད་ལ་ཟེ། མེ་ཧུང་ཟེར་གོ་ནོ་ད། ངས་ཕམ་གི་ཞིག་གི་བྲོས་སོང་ཁ་ཟིག་ན། ད་ཁོ་ཕྱིར་རང་ནས་དཔེ་ཟིག་ཡོད་ལ། ཨ་རེད་རེད་རེད། ཡིན་ཡིན་གི་བཤད་ནོ་བདེན་གི། མེ་ཧུང་ང་ཨ་མའི་ལྗིད་མོ་བྱུང་ནོ་རྐྱེན་གི། དུས་ཡུན་ཐུང་ཐུང་ཟིག་གི་ནང་ང་ཁོ་མེ་དྲག་ག་དཀའ་ནི་རེད། དགེ་དཔོན། ཁྱོད་ངས་ཉལ་གྱི་འཇུག་གི་ཤོག་ཡ། འོན་ཀྱང་ངས་ཁྱོད་གསལ་བོ་བཤད་རྒྱུ་ཟིག་ག། ཁྱོད་སེམས་བདེ་མོ་བྱོས། ང་འགྱོ་ན་མྱི་མང་ཚོགས་ས་ནས་འགྱོ་ནི་རེད། མེ་ཧུང་གི་ལག་འདི་ན་འདོད་རུང་ཁོ་ལ་གོ་སྐབས་ཡོད་དཀའ་ནི་རེད། བདེན་ག། དགེ་དཔོན། ང་ཁྱོད་ཞུ་བ་ཡེ། ཁྱོད་ངས་ཉལ་གྱི་འཇུག་ཤོག། དེ་ཉེན་ཁ་ཆེ་ནི་རེད། ཉེན་ཁ་ཆི་ཟིག་ཡོད་གི། གང་ལྟར་ཁྱེད་ང་ཞུ་ན་ངས་ཁྱོད་འགྱོ་གི་འཇུག་ནོ་ཁྱེད་གསལ་བོ་ཤེས་ནི་རེད། ཐུགས་རྗེ་ཆེ། འོན་ཀྱང་ཉན་ཡག་བྱོས། གལ་ཏེ་ཆེན་ར་ལ་ཅིག་བྱུང་རྒྱུ་ཡོད་དུས། ད་ངས་ཁྱོད་ཚེ་སྐར་ཏེ། ངས་བསམ་བཞིན་དུ། མོ་ཁྱེད་ལས་རེ་འགའ་གི་མཚོ་བཅོལ་ལས་ལུས་ཡོངས་རྫོགས་རྨ་ཁས་མ་གང་ན་ཕྱིར་ར་མི་ཡོང་། ཁྱེད་ང་ཆི་ཟིག་གི། ལྟས་ངན་མ་ཁྱོད། ལྟས་ངན་ད་ཁྱོད་རེད། ཆོག་གི་ཆོག་གི། ད་ཕྱིན་ཆད་རྩོད་པ་གི་མ་འདུག། ཨ་ནི་ག་སྐབས་འདི་ལྟ་ན་རེ་མ་བླང་འཇུག། ཨ་ཅིག་དང་། རེ་མ་གོ། སྐུ་ཚེ་མེད། སྐུ་ཚེ་མེད། ངོ་མ་ཞང་ཆེན་མོ་ཁང་པའི་ནང་ན་མེད་ག། ཁྱེད་མོ་རེད། ལྷས་ཕྱི་མ་ན་ཡོད་ནི་མིན་ན། ཨ་རེད། ཡ། ཨ་ཅོ་མཉམ་གི་འགྱོ་དེ་ཅིག་ལྟ། ཡ། ཡ་འགྱོ། ར་མ་འགྱོ། ཁྱོད་དེ་རིང་ང་བཙལ་གི་མི་ཡོང་ན་ང་ངོ་མ་སོང་ཅིག་ཤི་རྒྱུ་རེད། ཧེ། རྒྱལ་བོ་ཡན་གི་ཆི་ཟིག་ག་ཁྱོད་ཕྱིར་ཡོང་གི་མི་འཇུག་ནི་རེད། འདི་ཡི། འདི་ཚིག་གཅིག་གཉིས་ཟིག་བཤད་ཚར་ནི་ཟིག་མ་རེད། ད་ན་ཁྱེད་ང་གསལ་བོ་ཟིག་ཤོད། ད་བར་ད་རུང་ཅིག་བཤད་མི་ཉན། མོ་གསང་བ་ཟིག་ནི་རེད། ཁྱེད་ང་ཤོད་ལི་ཡ། ད་རུང་བཤད་མི་ཉན། ཁྱེད་ང་ད་རུང་མི་བཤད་ན། ངས་ཁྱོད་ལག་འགུལ་རྒྱུ་ཡིན། ཅིག་ཤོད་ལི་ཡ། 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 བཤད་ཀྱི། ཅིག་བཤད་ཀྱི། ཡ་ཡ་ཁོ་ཆོག་གི་ཆོག་གི། ང་ཁྱོད་འགོ་ཚུགས་དང་ནི། ཡ་ཡ། ཨ་ནི་མོ་འདའ་གི་འཇུག་རེ། ཆོག་གི། ཡ་འཇུག་ཡ་འཇུག། ཡ། བུ་མོ་གཉིས་ཀྱི་སྲས་མོ་འདེབས་རྒྱུ་ཡིན། ཁྱེད་གཉིས་ཀ་བུ་མོ་གཉིས་ནི་ཆི་ཤེས་ནི། ཡིན་ཁྱིམ་པའི་གཉིས་ཀ་མི་རིག་རུང་སེམས་གསལ་བོ་ཡིན་ནི་རེད། ཡ། མོ་འདེབས་འདོད་པའི་བུ་མོ་དེའི་ལག་པ་གཡས་པ་ཚུར་ར་སྲིངས། ཡ། ངས་ཐ་སྐར་གི་བཤད་བཏང་ན་སེམས་མ་ནི་མི་ཉན་ཡ། བུ་མོའི་སྐྱེས་ཁུངས་དམན་ཞིང་ཆུང་དུས་ནས་ན་ཚ་མང་གི། ལས་དབང་ལ་གེགས་བར་ཆད་ཡོད་གི། དེ་བདེན་གི། ཆུང་དུས་ན་ཚ་མང་གི་ཟེར་ན་དེ་ཆི་མེད་གི། ཡིན་ཡང་ལས་དབང་བར་ཆད་ཡོད་གི་ཟེར་ན་དེ། ཆུང་དུས་མོ་ལས་དབང་བར་ཆད་མང་གི། དེ་ན་རྗེས་ཕྱོགས་ཆི་མོ་ཟིག། རྗེས་ཕྱོགས། བུ་མོ། ཁྱེད་དགེ་བ་མང་བོ་བསྒྲུབས་པའི་ཚོགས་བསགས་ན་རེད། ཁྱོད་འདི་མོ་ལྟ་ནོ་གཏན་ནས་མི་འགྲིག་གི། ཨ་ནི་འདི་ཡང་འགྱོ་རེ། ཡ། བུ་མོ་གཉིས་ཀ་ལྟད་མོ་བྱས་ཏེ། ངས་བལྟས་ན་ཁོས་མོ་ལྟ་ནོ་གཏན་ནས་མི་འགྲིག་གི། ཆིང་ཨར། ཡིན་ཁྱིམ་པའི་སྐད་ཆ་དེར་ཡིད་ཆེས་རྒྱུ་ནི་མ་རེད། ཁོའི་སྐད་ཆ་ང་ཡིད་ཆེས་ནི་མ་རེད། ཁོས་བཤད་ནོ་ཉོག་གཏམ་ཁོ་ན་རེད། ངའི་སྐྱེས་ཁུངས་དམན་གི་ཟེར་གི། གང་ལྟར་ཁོས་བཤད་ནོ་མི་འགྲིག་གི། དེ་རེད། ཁྱོད་ཆུང་དུས་ནས་ཅིན་ཕིང་དཔོན་ཚང་ནས་ལག་ཆགས་ཡས་སྲས་མོ་གི་འཚོ་བ་རོལ་གི་ཡོད། དེ་ད་རུང་ཚད་ནི་མ་རེད། དྲང་མོ་བཤད་ན། ང་བྱ་བརྒྱ་ནང་གི་ཁྱུང་ལྟ་བུ་ཡིན། བྱ་བརྒྱ་ནང་གི་ཁྱུང་། ཨོ་ལེ། དེ་དོན་ཆི་ཟིག་ཡིན་ནི་རེད། ད་རུང་ཁྱོད་བཤད་མི་ཉན། ཆི་ཟིག་ག་ཅང་མ་རེད། ཆིང་ཨན། དཀའ་ས་ན་མྱི་བཞི་ཡོད་ཁི་ར། དེ་རིང་ཉིན་གང་གོ་ཨ་གཉིས་ཀ་ཅི་འདུག་ངས་བལྟས་ན་ཨ་གཉིས་ཀ་སེམས་ཆུང་ན་འགྲིག་ཁོ་ཚོ་མྱི་ངན་ཏག་ཏག་ཡིན་ན་ཐང་། ཡ་འགྱོ་རེ། ཡ་བུ་མོ་ཁྱོད་ཆི་ཟིག་གོ། ཁྱེད་དབང་ཆི་ཟིག་ཉོ་རྒྱུ་ན། ཡོན་ཡོན། ཨེ་ཅི་སྟེ་འདི་གང་འབབ་གི། འབབ་གི། འདི་གོང་མཐོ་ནོ་ཁོ་ཐག་ནི་རེད། ཨོ་མི་མཐོ་མི་མཐོ། གཡང་ཀྲིན་འདི་རིགས་རིན་ཐང་མེད། བུ་མོ་ཁྱེད་རྒྱུ་སྤུས་དག་གི། ཡ་ཁྱེད་གོང་ཟིག་གོ། ཚོང་གཏམ་རྒྱུ་ཡོད་ནི་རེད། ཨེ་ཡོན་ཡོན། སྔོན་ཆད་ངས་ཁྱོད་གཡང་ཀྲིན་རྒྱན་ཆ་ཟིག་ཉོ་ཟེར་ཁས་བླངས་ནི་མིན་ནི། འདི་ཁྱོད་ལོན་པ་ན། ཡ། ད་འདི་ཉོ་དང་། ད་འགྱོ། ད་རུང་ངོ་མ་བྱིན་ན། ཁྱོད་སེམས་བདེ་མོ་བྱོས། ཨ་ནི་གི་ཚ་བ་ངོ་བསྟན་ནི་ཡོད་ནི་རེད། འགྱོ། བུ་མོ་རེ་ཞིག་ཡ། ཁྱེད་རིན་མ་བྱིན་ན། ཆི་ཟིག་ག་རྒྱག་གི་ཡོད། ཆིང་ཨར། རྒྱ་མཚན། ཁོ་ཚོས་ངོ་མ་ཁྱོད་ཚ་བ་ངོ་བྱིན་བཏང་ད། ད་འགྱོ་ཡ། ཡ་ཡ། དེ་རིང་ངོ་མ་ཅིག་ཅིག་ག་ན། ངོ་མ་ཅིག་གི། དེ་མི་ཚད་ལ་ཨ་ནི་གི་སྲིད་ལུང་ཐུང་ངུ་ཚང་མ་དངུལ་སྲང་གཅིག་ར་མ་གོ། ཚང་མ་ལས་ངན་ག་ཅིག་བྱིན་བཏང་ནི་རེད། ཆིང་ཨར། ཁྱོད་ང་དྲང་མོ་ཤོད་ལ། ཁོ་ཚོས་ཁྱོད་དོམ་ཆེ་ལོ་ནི་མིན་ན། ཡང་མིན་ན། རྒྱལ་བོ་ཡང་གིས་ཁྱོད་དོམ་ཆེ་ལོ་གི། དེ་མིན་ན་ཁྱོད་འཁོན་ཁོ་ཐམས་ཅད་ལ་གང་འདོད་ལ་ཐོབ་ཐུབ་ནི། ཅི་བཤད་ནི་མ་ཆིག་ད། ད་བར་ང་ཆི་ཟིག་ཁོ་ན། ང་དེ་ཐོབ་ཐུབ་གི། ཨོ། དེ་མོ་ཟིག་འདུག་ཆི་ཟིག་ནི་རེད། ངས་ཁྱོད་གསང་གཏམ་ཟིག་བཤད། གསང་གཏམ་ཆི་ཟིག་ཨེ་ཨ་རོ་ཁྱོད། ཁྱོད་ཧ་ཅི་སོང་ན་ཆོག་གི། ང་ཁ་བརྡ་ཟིག་ཡོད་གི། ཨོ་ལེ། སོང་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 ། བུ་མོ་འདི་གཉིས་ཀ་ཁ་བརྡ་འདི་མོ་མང་ང་ཟིག་ཆི་ཟིག་ག་ཡོད་ནི་རེད། ཀོང་ཇོ་ཡིན། ཀོང་ཇོ་ཡིན། ཡིན་ཡང་། ཁྱོད་དྲན་པ་ཉམས་སོང་ངས་ཚོང་འགྲིག་དོན་དག་ཚང་མ་བརྗེད་སོང་ནི་མིན་ནས། དེ་ན་ཁྱེད་རང་གི་སྐྱེ་ཁུངས་ཅི་ཡིན། དེ་མི་ར་མི་ཤེས། རྒྱལ་བོ་ཡང་གི་དངོས་སུ་ར་སྤྲོད་ཡིན་ནི་རེད།